གཞི་དཀར་པོ་དེ་བྱས། འོ་ལྷ་ཡི་སྐྱེ་གནས་ཡིན་ན་ཨ་ཚོས་གཞི་དཀར་པོ་དེ་བྱས། ལྷ་མ་ཡིན་གྱི་འོད་ཟེར་སྦྱོར་བ། འོ་དེ་ཚོས་གཞི་དམར་པོ་དེ་བྱས། ཨ་ནི་མིའི་འོད་ཟེར་དེ་ཚོས་གཞི་འོ་སྔོན་པོ་དེ་མི་ལ་བྱས། མིའི་འོད་ཚོས་གཞི་སྔོན་པོ། དུད་འགྲོའི་འོད་དེ་ཚོས་གཞི་ལྗང་གུ་བྱས། ཡི་དྭགས་ཀྱི་འོད་དེ་ཚོས་གཞི་སེར་པོ་བྱས། ནི་དམྱལ་བའི་འོད་དེ་ཚོས་གཞི་དུད་ཁ། འོ་འདུག་བྱས་ནས་འོད་དྲུག་དེ། ཨ་ངེས་པར་དུ་ང་རང་ཚོའི་སེམས་ལ་བཞག་དང་ད་ལྟ་ཨ་ནི་ཕར་ད་ལྟ་བསམ་བློ་བཏང་འདུག་ཧ་གོ་བ་ཅིག་དང་རྗེས་མ་དངོས་སུ་ཨ་ནི་བར་དོའི་གནས་སྐབས་ལ་འོད་གསལ་དེ་གའི་ཤར་ཡོང་དུས་ཨ་ནི་རང་འགྲོ་བ་རིགས་དྲུག་གི་འོ་སྐྱེ་སྒོ་བཀག་ཡག་ལ་དཔེ་མི་སྲིད་པ་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་བསམ་བློ་གཏོང་དགོས་རེད། ད་ང་རང་ཚོ་ད་ལྟ་དངོས་འབྲེལ་རང་དབང་ཞེ་པོ་ཅིག་འདུག་བ། བར་དོའི་གནས་སྐབས་ལ་ཡིན་པ་ཡིན་ན་དེ་ཚེ་མགོ་ཚོས་པ་ཡིན་ན་ཨ་ནི་རང་དངོས་འབྲེལ་དྲང་འབྲེལ་གྱི་ཨ་ནི་ལྷ་ལ་ཡང་སྐྱེ་དགོས་བསམ་གྱི་འདུག་ན་ཡང་འགྲོ་བ་རིགས་རང་འཁོར་བ་ལ་ཡང་ཞེན་ཆགས་ཡོད་པ་བྱས་ཡིན་གཅིག་མིན་གཅིག་གི་འཁོར་བའི་ནང་ལ་ཡང་སྐྱེ་དགོས་ཀྱི་ཡོད་ན་ཡང་ལྷ་ལ་ཡང་སྐྱེ་རོགས་བྱས་ན་བསམ་གྱི་འདུག་ན་ཨ་ནི་ལྷ་ཡི་འོད་དེ་སོ་སོས་ངོ་ཤེས་པ་བྱས། འདིའི་རྗེས་སུ་དཔེ་བརྟག་དཔྱད་ཡག་པོ་བྱས་ཨ་ལས་འོད་ཚོས་གཞི་དཀར་པོ་རེད་འདུག་གས། དེ་ལྷའི་འོད་ཟེར་དེ་རེད་འདུག་གས། བརྟག་དཔྱད་ཡག་པོ་བྱས་ན་རང་གིས་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་རེད། འདིའི་རྗེས་སུ་ཕྱིན་པ་ཡིན་ན་རང་ལྷ་ལ་སྐྱེ་གི་རེད། ཡིན་གཅིག་མིན་གཅིག་གི་རང་དེ་ནས་ཤི་ནས་པའི་མི་ལུས་རེ་ཞིག་ངེས་པར་དུ་དགོས་ཀྱི་ཡོད་པ་ཡིན་ན། རང་མིའི་འོད་དེ་ཨ་ནི་ཚོས་གཞི་དེ་ངོ་ཤེས་པ་བྱས། སོ་སོས་ཕར་བརྟག་དཔྱད་ཡག་པོ་བྱས། ཚོས་གཞི་ད་ག་རེད་འདུག་གས། དེ་མིའི་འོད་རེད་འདུག་གས། བརྟག་དཔྱད་བྱས་ན་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད། འདུག་ཟེར་ན་ཨ་ནི་མིའི་འོད་དེ་ངོ་ཤེས་སོང་ན་མིའི་འོད་དེ་རྗེས་སུ་ཨ་ནི་དཔེ་མཐའ་གཅིག་ཏུ་དེ་ཕྱིན་པ་ཡིན་ན་ཁྱེད་རང་མིའི་སྐྱེ་བ་ལེན་གྱི་ཡོད་རེད། ད་ད་ལྟ་དེ་ལས་ལྡོག་སྟེ་ང་རང་ཚོ་བར་དོ་ཐོས་གྲོལ་ནང་དུ་འགྲོ་བ་རིགས་དྲུག་གི་སྐྱེ་སྒོ་བཀག་ནས་ཨ་ནི་དག་ཞིང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡག་གི་ལམ་ཁ་ཅིག་བསྟན་གྱི་ཡོད་རེད་ད། བྱས་ཙང་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་པ་ཡིན་ན་སོ་སོའི་ཚེ་རབས་མང་པོའི་ཨ་ནི་སྡིག་སྒྲིབ་ཐམས་ཅད་སྐད་ཅིག་གཅིག་ལ་ཕར་བཤགས་པ་བྱས་ནས་བཤགས་མེད་པ་བཟོ་ཐུབ་ཀྱི་རེད། སོ་སོ་སྐད་ཅིག་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ན་ཁྱེད་རང་མི་བྱས་ནས་མི། ལྷ་བྱས་ནས་ལྷ་བྱེད་ཡ་ཡོད། འོ་གཅིག་གིས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་འདུལ་བ་ལས་སོ་སོའི་ཕར་ཅིག་གཟུགས་བསྒྱུར་བྱས་ནས་སེམས་ཅན་གྱི་འགྲོ་དོན་མང་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ས་ལ་འཛུལ་གྱི་ཡིན་ན་འདྲ། གནམ་ལ་འཕུར་གྱི་ཡིན་ན་འདྲ། ཆ་ཚང་སོ་སོ་ལ་རང་དབང་ཡོད་པ། ཤི་གི་ཡིན་ན་རུང་ཤི་གི་མེད་ན་རུང་སོ་སོ་ལ་རང་དབང་ཡོད་པ། ཨ་ནི་གཅིག་གི་སྡུག་བསྔལ་གྱི་མིང་ཙམ་ཡང་མེད་པ། ཨ་ནི་འདི་འདྲས་ཅིག་གི་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དཔེ་མི་སྲིད་པ་གལ་ཆེན་པོ་རེད་ད། འོ་འདི་ཡང་སྦྱངས་པ་ཤིན་ཏུ་ཞན་པས་གོམས་འདྲིས་མེད་ཟིན་པས་ཡང་འཁྲུལ་ཏེ་མངལ་སྒོ་འགྲིམ་པར་འགྱུར་བས་མངལ་སྒོ་བཀག་པའི་གདམས་པ་གལ་ཆེ་བས་ཡང་ཚེ་འདས་ཀྱི་མིང་ནས་བོས་ལ་འདི་སྐད་ཅེས་བརྗོད་དོ། ཀྱེ་མ་རིགས་ཀྱི་བུ། གོང་ལྟར་ངོས་མ་ཟིན་ན་འདིའི་དུས་སུ་ལས་ཀྱི་དབང་གིས་གྱེན་ལ་འགྲོ་བ་དང་འཕྲེད་ལ་འགྲོ་བ་དང་མགོ་ཐུར་ལ་བལྟས་ནས་འགྲོ་བའི་སྣང་བ་འཆར་ཏེ། དེ་ཙ་ན་ཁྱོད་རང་ཐུགས་རྗེ་ཆེན་པོ་སྒོམས་ཤིང་དྲན་པར་གྱིས་ཤིག། དེ་ནས་གོང་དུ་བཤད་པ་ལྟར་རླུང་འཚུབ་དང་བུ་ཡུག་དང་སེར་བ་དང་གནམ་སྨུག་པ་དང་མི་མང་པོས་དེད་པའི་སྣང་བ་ཤར་ནས་དེ་ལ་བྲོས་པས་བསོད་ནམས་མི་ལྡན་པ་རྣམས་ལ་ནི་སྡུག་བསྔལ་གྱི་གནས་སུ་བྲོས་པའི་སྣང་བ་བྱུང་། བསོད་ནམས་ཅན་ལ་ནི་བདེ་བ་དང་ལྡན་པའི་གནས་སུ་སླེབས་པའི་སྣང་བ་བྱུང་བས། དུས་དེ་ཙ་ན་རིགས་ཀྱི་བུ། གླིང་བཞི་གང་དུ་སྐྱེ་བའི་རྟགས་རྣམས་དུས་འདིར་འཆར་དུ་འོང་བས། དེའི་དུས་སུ་གདམས་ངག་གི་གནད་ཤིན་ཏུ་ཟབ་པ་མང་པོ་ཡོད་པས་མ་ཡེངས་པར་ཉོན་ཅིག། གོང་གི་ངོ་སྤྲོད་གནད་དེ་རྣམས་མ་ཟིན་ན་འདིར་སྦྱངས་པ་ཤིན་ཏུ་ཞན་པར་གྱུར་ཀྱང་། གནད་ངོས་ཟིན་དུ་འོང་བས་ཉོན་ཅིག། ད་ནི་དེའི་དུས་སུ་མངལ་སྒོ་བཀག་པའི་ཐབས་ལ་ཟབ་པ་གལ་ཆེ་སྟེ། དེ་ལ་བཀག་ཐབས་གཉིས་ཡོད་དོ། འཇུག་བྱེད་ཀྱི་གང་ཟག་བཀག་པ་དང་འཇུག་བྱའི་མངལ་སྒོ་བཀག་པ་གཉིས་ཡོད་དོ། དེ་ལ་འཇུག་བྱེད་ཀྱི་གང་ཟག་བཀག་པའི་གདམས་ངག་ནི། ཀྱེ་རིགས་ཀྱི་བུ་ཆེ་གེ་མོ། ཁྱོད་རང་གི་ཡི་དམ་གང་ཡིན་པ་དེ་སྣང་ལ་རང་བཞིན་མེད་པར་ཆུ་ནང་གི་ཟླ་བ་ལྟ་བུ་ཨ་ནི་ཝལ་གྱིས་སྒོམས་ཤིག། དེ་ནས་ཡི་དམ་མཐའ་ནས་ཡལ་ཏེ་ཅི་ལ་ཡང་མི་དམིགས་པའི་འོད་གསལ་སྟོང་པར་སྒོམས་ཤིག། དེ་ནི་གནད་ཟབ་མོ་ཡིན་ཏེ། དེས་མངལ་སྒོ་མི་འཇུག་གསུངས་པས་དེ་ལྟར་སྒོམས་ཤིག། གལ་ཏེ་དེས་ཀྱང་མ་ཁེགས་པར་མངལ་དུ་འཇུག་པའི་གྲབས་བྱུང་ན་ཡང་འཇུག་པའི་མངལ་སྒོ་བཀག་པའི་གདམས་ངག་ཟབ་མོ་འདི་ ཞིག་ཡོད་པས། ཁྱེད་རང་ཉོན་ཅིག་བར་དོའི་རྩ་ཚིག་གི་ནང་ནས་འདི་སྐད་ཅེས་གསུངས་ཏེ། ཁྱོད་རང་ངའི་རྗེས་ཟློས་གྱིས་ཤིག་ཀྱེ་མ་བདག་ལ་ཚེ་འཕོས་བར་དོ་ཤར་དུས་འདིར། འདུན་པ་རྩེ་གཅིག་སེམས་ལ་བཟུང་བྱས་ནས། བཟང་པོ་ལས་ཀྱི་འཕྲོ་ལ་ནན་གྱིས་མཐུད། མངལ་སྒོ་འགག་ནས་རུ་ལོག་དྲན་པར་གྱིས། སྙིང་རུས་དག་སྣང་དགོས་པའི་དུས་ཅིག་ཡིན། མིག་སེར་བར་ནས་བླ་མ་ཡབ་ཡུམ་དགོངས། ཞེས་ཁ་ནས་འདི་སྐད་ལྷང་ལྷང་བརྗོད་ལ་དྲན་སྐུལ་གྱིས་ལ། དེའི་དོན་སྒོམ་ཉམས་སུ་ལེན་པ་གལ་ཆེའོ། དེའི་དོན་ནི། བདག་སྲིད་པ་བར་དོར་འཆར་དུས་འདིར་ཞེས་པ་ནི། ཁྱོད་རང་ད་ལྟར་སྲིད་པ་བར་དོར་འཁྱམས་འདུག་པ་ཡིན་ནོ། དེའི་རྟགས་སུ་ཁྱེད་རང་ཆུ་ནང་དུ་ལྟོས་དང་། ཁྱེད་རང་གི་བྱད་བཞིན་མི་མཐོང་ངོ་། ལུས་ལ་དྲི་མ་ཡང་མེད་དོ། འདི་ནི་གདོས་བཅས་ཤ་ཁྲག་གི་ལུས་མེད་པར་སྲིད་པ་བར་དོར་ཡིད་ལུས་འཁྱམས་པའི་རྟགས་ཡིན་པས། དེ་ནི་འདུན་པ་རྩེ་གཅིག་ཏུ་མ་ཡེངས་པར་སེམས་ལ་བཟུང་དགོས་ཏེ། ད་ལྟ་ནི་འདུན་པ་ཁོ་ན་གཙོ་ཆེ་བ་ཡིན་ནོ། ཁ་ཏ་སྲབ་ཀྱིས་བསྒྱུར་བ་དང་འདྲའོ། འདུན་པ་གང་གཏད་པ་དེ་གྲུབ་ནས་འོང་ངོ་། ངན་པའི་ལས་རྣམས་ཡིད་ལ་མ་གྱུར་བ། མི་ཡུལ་དུ་ཆོས་དང་གདམས་ངག་དབང་དང་བཀའ་ལུང་བར་དོ་ཐོས་གྲོལ་ལ་སོགས་པ་གང་ལ་འབྲེལ་བ་ཡོད་པ་དེ་རྣམས་ད་ལྟ་དྲན་པར་གྱིས་ལ། བཟང་པོ་ལས་ཀྱི་འཕྲོ་ལ་ནན་ཏན་གྱིས་ལ་མཐུད་གཅིག་ཏུ་ཤིན་ཏུ་གལ་ཆེའོ། འོ་ཡ། ད་འདུག་ཟེར་ནས་མ་དུམ་བུ་འདིའི་ནང་དུ་གཙོ་བོ་ག་རེ་ཟེར་ལབ་ཡིན་ན། ད་ང་རང་ཚོ་འགྲོ་བ་རིགས་དྲུག་གང་རུང་ལ་ཡང་ཕར་ཨ་ནི་སྐྱེ་བ་ལེན་ཡག་གི་ཆོས་ཅིག་ཡོད་རེད། ད་བར་དོ་ལ་འཁྱམས་བྱས་ཁྱིམ་ཚང་ནང་ལ་སྐོར་ར་རྒྱབ་བསྡད་ཡག་གི་དུས་ཚོད་དེ་གའི་ཡོལ་ཚར་བ་བྱས། ད་དངོས་སུ་བས་ད་སྐྱེ་གནས་ལ་ཡང་འགྲོ་ཡག་གི་དུས་ཚོད་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ད་དེའི་སྐབས་སུ་ཁྱིམ་ཚང་ནང་ལ་ཆགས་ཞེན་བྱས་ནང་མི་དང་བ་ཅིག་ཞེ་པོ་ཅིག་ཕར་ཨ་ནི་བློས་ཐོབ་མ་ཐུབ་པའི་ཁ་བྲལ་མ་ཐུབ་པའི་སྡུག་བསྔལ་དེ་གའི་ཕར་ཨ་ནི་ཅིག་གི་ཡོལ་ཚར་བ་རེད། ད་དངོས་སུ་སྐྱེ་བ་འགྲོ་བ་རིགས་དྲུག་གང་རུང་ལ་ཡང་སྐྱེ་བ་ལེན་ཡག་གི་དུས་ལ་བབ་པ་རེད། ད་དེ་འདྲ་ཡིན་དུས་དེའི་སྐབས་སུ་ག་རེ་བྱེད་ཀྱི་རེད་ཟེར་ན། རྣམ་ཤེས་འདི་འགྲོ་བ་རིགས་དྲུག་གང་རུང་གི་འོད་དེ་འཆར་ནས་ཨ་ནི་རང་གང་ལ་ཡང་ལས་ཀྱི་དབང་གིས་དམྱལ་བ་ལ་སྐྱེ་གི་ཡིན་ན་འདྲ། མི་ལ་སྐྱེ་གི་ཡིན་ན་འདྲ། དུད་འགྲོ་ལ་སྐྱེ་གི་ཡིན་ན་འདྲ། ལྷ་ལ་སྐྱེ་གི་ཡིན་ན་འདྲ། འོ་དེ་འོད་གསལ་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རང་གི་མདུན་ལ་ཤར་ཡོང་གི་རེད། དེ་དུས་རང་དེ་ལ་ཡང་སྐྱེ་རྩིས་བྱེད་ཀྱི་ཡོད་ད། དེ་འདྲ་ཡིན་དུས་ང་རང་ཚོས་ད་དེ་ལ་ཡང་རྣམ་ཤེས་དེ་རྩ་བ་ཉིད་ནས་ཞུགས་རྒྱུ་ཡོད་མ་རེད། ད་ལྟ་དེ་ལ་ཞུགས་མ་ཞུགས་རང་ལ་ཡང་རང་དབང་ཏོག་ཙམ་ཡོད་རེད། དེ་འདྲ་ཡིན་དུས་རང་གིས་བརྟག་དཔྱད་ཡག་པོ་བྱས། ད་རང་མདུན་ནས་ཡང་ད་ལྟ་འོད་ཤུགས་ཆེན་པོ་ག་རེ་ཤར་ཡོང་གི་འདུག་བ། ད་ལྟ་རང་གི་མདུན་ནས་ཤར་ཡོང་པའི་འོད་གསལ་དེ་ག་རེའི་འོད་གསལ་རེད་འདུག་བ། བརྟག་དཔྱད་ཡག་པོ་བྱས་པ་ཡིན་ན་སོ་སོས་ཤེས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རང་འོད་གསལ་འདིའི་རྗེས་སུ་མ་རྒྱུག་པ་བྱས། ཨ་ནི་དེ་ནས་ཕར་ཨ་ནི་བཀག་ཡག་དེ་གའི་ཐབས་ཤེས་རེ་བ་ཤུགས་ཆེན་པོ་ཤེས་ཀྱི་མི་འདུག་ན་ན། འོད་ག་རེ་འཆར་ཡོང་གི་འདུག་ན་འོད་དེ་འོད་མ་ཡིན་བསམ། རང་གི་བས་ཅིག་ད་ཅིག་བླ་མ་རྡོ་རྗེ་འཛིན་པ་རང་གི་དགེ་བའི་བཤེས་གཉེན་ད་ག་རང་ཡིན་ངེས་པའི་ཡི་དམ་ཐུགས་རྗེ་ཆེན་པོ་ད་ཅིག་གི་འདི་ཡིན་བསམ་པའི་ཡི་དམ་རང་ལ་ཕར་བསམ་བློ་བཏང་། ཨ་ནི་དེ་ཡང་བས་སྟོང་པའི་རང་བཞིན། ཨ་ནི་ངོ་བོ་རང་བཞིན་གྱིས་སྟོང་པ། བདེན་པས་གྲུབ་པས་སྟོང་པ། རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ། ཨ་ནི་འོ་དེ་འདྲ་ཅིག་ལ་ཕར་བསམ་བློ་བཏང་། ཡང་སྟོང་པ་སྒོམ། ཡང་ཡི་དམ་སྒོམ། ཡང་སྟོང་པ་སྒོམ། ཡང་ཡི་དམ་སྒོམ། འདུག་བསམ་བློ་གཏོང་། འོ་འདུག་བྱས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་འགྲོ་བ་རིགས་དྲུག་གང་རུང་གི་མངལ་སྒོ་བཀག་ཐུབ་ཀྱི་རེད། ཁྱེད་རང་འཁོར་བ་ལས་གྲོལ་བའི་སྐྱེ་གནས་ཨ་ནི་དག་ཞིང་དེ་འདྲ་ཅིག་ལ་ངེས་པར་དུ་སྐྱེ་ཐུབ་ཀྱི་རེད། འོ་དེ་ཟེར་ཡོད་མ་རེད། ཡང་འགའ་ཞིག་ལ་ཡང་རང་དམྱལ་བ་ལ་མར་ངན་སོང་ལ་འགྲོ་མཁན་ཡིན་པ་ཡིན་ན་རང་མགོ་ཐུར་དུ་མར་འགྲོ་གི་ཡོད་པས། རྣམ་ཤེས་བར་དོའི་དེ་ཨ་ནི་རྣམ་ཤེས་སུ་དེ་མི་དེ་མར་ཐུར་མར་མགོ་གཏད་བྱས་མར་འགྲོ་གི་ཡོད་པའི་སྣང་བ་དེ་འདྲ་ཅིག་ཡོང་གི་རེད། དེ་དུས་རང་ངན་སོང་ལ་མར་སྐྱེ་བསྡད་ཅིག་ཡོད་རེད། རང་ཡང་བདེ་འགྲོ་ལ་ཡང་སྐྱེ་མཁན་ཡིན་པ་ཡིན་ན་མགོ་གྱེན་ལ་ཡར་གཏད་བྱས་གྱེན་ལ་ཡར་འགྲོ་གི་ཡོད་པའི་སྣང་བ་དེ་འདྲའི་ཤར་ཡོང་གི་རེད། དེ་ཡང་རང་པས་དེའི་རྗེས་སུ་པས་ད་ག་རང་འགྲོ་མ་བཞག་བྱས། སོ་སོས་པས་རང་ཐུར་ལ་འགྲོ་གི་ཡོད་ན་འདྲ། གྱེན་ལ་འགྲོ་གི་ཡོད་ན་འདྲ། ཡང་འཕྲེད་ལ་འགྲོ་མཁན་དེ་འདྲ་ཡོང་གི་རེད། སོ་སོས་བསམ་བློ་བཏང་རྗེས་རང་གི་བར་དོའི་རྣམ་ཤེས་དེ་འགྲོ་ས་དེ་ཁ་བསྒྱུར་ཐུབ་ཀྱི་རེད། འདི་བསྒྱུར་ཡག་གི་ནུས་པ་དེ་རང་ལ་ཡོད་རེད། གཞན་པའི་སུ་གཅིག་གིས་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་རང་གི་རིག་པ་བསྒྲིམས་ནས་ད་རེས་འགྲོ་བ་རིགས་དྲུག་གང་རུང་གི་མངལ་སྒོ་སྐྱེ་སྒོ་ར་བ་བཀག་བྱས། ཨ་ནི་གཅིག་གིས་ དག་ཞིང་ནས་འགྲོ་ཡག་གི་ད་རང་དབང་དེ་རང་ལ་སླེབས་བསྡད་ཡོད་རེད། སྐབས་དེ་དུས་ཨ་ནི་རང་གི་རིག་པ་སྒྲིམ་དགོས་རེད། ལམ་སང་ཆགས་ཞེན་མ་བྱེད་པ་བྱས། རང་གི་ཡུལ་ལྗོངས་ཡག་པོ་ཡིན་ན་འདྲ། སྡུག་པོ་མཐོང་གི་ཡིན་ན་འདྲ། གང་ལྟར་ཡང་གང་ག་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། འདི་ལ་སྣང་བ་མ་བྱེད་ཞེས་མ་ཡེངས་ཞེས། ཡར་འགྲོ་མར་འགྲོའི་ས་མཚམས་དུས་ད་རེས་ཡིན་ནོ། དཔེ་ལོ་དར་ཅིག་ཤོར་བའི་དུས་གཏན་དུ་སྡུག་བསྔལ་མྱོང་བའི་དུས་དངོས་ཡིན་ནོ། འདུན་པ་སྐད་ཅིག་བཟུང་བའི་བདེ་བ་གཏན་དུ་བྱུང་བའི་དུས་ད་རེས་ཡིན་ནོ། འདུན་པ་རྩེ་གཅིག་སེམས་ལ་བཟུང་ཞེས་བཟང་པོའི་ལས་ཀྱི་འཕྲོ་ལ་ནན་གྱིས་མཐུད་ཅིག་ད་ནི་མངལ་སྒོ་བཀག་པའི་དུས་ལ་བབ་བོ། མངལ་སྒོ་བཀག་ནས་རུ་ལོག་དྲན་པར་བྱའོ། སྙིང་རུས་དག་སྣང་དགོས་པའི་དུས་ཅིག་ཡིན་ནོ། ཅེས་གསུངས་པ་དེའི་དུས་ད་ལྟ་དུས་ལ་བབ་པས་དང་པོ་མངལ་སྒོ་བཀག་པར་བྱ་སྟེ། དེ་ཡང་མངལ་སྒོ་བཀག་ཐབས་རྣམ་པ་ལྔ་ཡོད་པས་སེམས་ལ་ལེགས་པར་ཟུང་ཞིག་ཀྱེ་རིགས་ཀྱི་བུ། དེའི་དུས་སུ་ཕོ་མོ་ཆགས་པ་སྤྱོད་པ་མཐོང་བའི་སྣང་བ་ཁྱོད་ལ་འོང་ངོ་། དེ་མཐོང་བའི་དུས་སུ་དེའི་བར་ལ་མ་འཇུག་པར་དྲན་པས་བཟུང་ལ། ཕ་མ་གཉིས་པོ་བླ་མ་ཡབ་ཡུམ་གཉིས་སུ་བསྒོམས་ལ། ཕྱག་འཚལ་ཡིད་ཀྱིས་མཆོད་པ་ལ་འབུལ། མོས་གུས་དྲག་པོས་གྱིས་ལ། ཆུང་ཆུང་སྙམ་པའི་འདུན་པ་བཏང་བ་ཙམ་གྱིས་མངལ་སྒོ་ངེས་པར་ཁེགས་པར་འགྱུར་རོ། གལ་ཏེ་དེས་ཀྱང་མ་ཁེགས་པར་མངལ་དུ་འཇུག་པའི་གྲབས་བྱུང་ན། བླ་མ་ཡབ་ཡུམ་གཉིས་པོ་དེ་ཡི་དམ་གང་ཡང་རུང་བའམ་ཡི་དམ་ཐུགས་རྗེ་ཆེན་པོ་ཡབ་ཡུམ་བསྒོམས་ལ། དེ་ལ་མཆོད་པ་ཡིད་ཀྱིས་སྤྲུལ་ནས་འབུལ་ལ། བདག་ལ་དངོས་གྲུབ་ཞུ་སྙམ་པའི་འདུན་པ་དྲག་པོ་གྱིས་ཤིག་དེ་ནི་མངལ་སྒོ་ཁེགས་པར་འགྱུར་རོ། ཡང་དེས་ཀྱང་མ་ཁེགས་པར་མངལ་དུ་འཇུག་པའི་གྲབས་བྱུང་ན། གསུམ་པ་ཆགས་སྡང་བཟློག་པའི་གདམས་པ་བསྟན་ཏེ། དེ་ཡང་སྐྱེ་བ་རྣམ་པ་བཞི་ཡོད་པ་ལ། སྒོང་སྐྱེས་དང་མངལ་སྐྱེས་དང་རྫུས་སྐྱེས་དང་དྲོད་གཤེར་ལས་སྐྱེས་པ་དང་བཞི་ཡོད་དོ། དེ་ལ་སྒོང་སྐྱེས་དང་མངལ་སྐྱེས་གཉིས་ཆ་མཐུན་ཏེ། གོང་ལྟར་ཕོ་མོ་གཉིས་འཁྲིག་པ་སྤྱོད་པ་མཐོང་ནས་འོང་སྟེ། དེའི་དུས་སུ་ཆགས་སྡང་གིས་མངལ་དུ་འཇུག་ནས་རྟ་དང་བྱ་ཁྱི་མི་ལ་སོགས་པ་གར་སྐྱེ་བ་ཡང་རུང་སྟེ། གལ་ཏེ་ཕོ་རུ་སྐྱེས་ན་ནི་རང་ཉིད་ཕོའི་སྣང་བ་འཆར་ཏེ། ཕ་ལ་ཞེ་སྡང་དྲག་པོ་སྐྱེ་བྱེད། མ་ལ་མིག་སེར་དང་ཆགས་པ་སྐྱེ་བའི་སྣང་བ་འོང་ངོ་། གལ་ཏེ་མོ་རུ་སྐྱེས་ན་ནི་རང་ཉིད་མོའི་སྣང་བ་འཆར་ཏེ། ཕ་ལ་ཕྲག་དོག་དང་མིག་སེར་དྲག་པོས་སྐྱེ་ཞིང་། ཕ་ལ་ཆགས་པ་དང་གདུང་སེམས་དྲག་པོ་སྐྱེ་ཞིང་། དེས་རྐྱེན་བྱས་ཏེ་ཁ་འདི་ནང་མ་ལ་ཞུགས་ནས། ཐིག་ལེ་དཀར་དམར་འཕྲད་པའི་དབུས་སུ་ལྷན་ཅིག་སྐྱེས་པའི་དགའ་བ་ཉམས་སུ་མྱོང་བའི་བདེ་བའི་ངང་ལ་ཤེས་པ་གྱེན་ལོག་གིས་སོང་ནས་མེར་མེར་པོ་ནུར་ནུར་པོ་ལ་སོགས་པ་ལུས་རྨི་སྟེ། མའི་མངལ་ནས་ཕྱིར་ཐོན་ནས་མིག་ཕྱེ་བ་དང་། ཁྱི་དུ་གཅིག་ཏུ་ལོག་གིས་སོང་ནས་དང་པོ་མི་ཡིན་པ་ལ་དེ་དུས་ཁྱིར་སོང་ནས། ཁྱིའི་ཚང་ན་སྡུག་བསྔལ་བའམ། དེ་བཞིན་དུ་ཕག་གི་ཚང་ངམ། གྲོག་སྦུར་གྱི་ཚང་ངམ། འབུ་སྲིན་གྱི་ཚང་ངམ། བ་ལང་དང་ར་ལུག་ལ་སོགས་པའི་ཕྲུ་གུར་སྐྱེས་ཏེ། ཚུར་ལོག་པ་ནི་མི་ཤིན་ཏུ་བླུན་ཞིང་གཏི་མུག་ངང་ནས་སྡུག་བསྔལ་བ་རྣམ་པ་སྣ་ཚོགས་མྱོང་བར་འགྱུར་རོ། དེ་ལྟར་དམྱལ་བ་དང་ཡི་དྭགས་ལ་སོགས་པ་འགྲོ་བ་རིགས་དྲུག་ཏུ་འཁོད་དོ། སྡུག་བསྔལ་དཔག་ཏུ་མེད་པས་ཉམ་ཐག་པར་འགྱུར་རོ། དེ་ལས་དཔལ་སྟོབས་ཆེ་བའམ། དེ་ལས་ཞེས་འཇིགས་པ་མེད་ན། ཨ་ཙི་འཇིགས་པ་ཨ་ཙི་ཙི་ཨ་ཙི། དེ་བས་བླ་མ་དམ་པའི་གདམས་ངག་མེད་པ་རྣམས་ཚུལ་དེ་ལྟར་འཁོར་བའི་གཡང་ས་ཆེན་པོར་ལྷུང་སྟེ། སྡུག་བསྔལ་རྒྱུན་ཆད་མེད་པས་མནར་བར་འགྱུར་བས། དེ་བས་ན་ངའི་ཁ་ལ་ཉོན་ཅིག་ངའི་གདམས་ངག་དེ་ཡིད་ལ་ཟུངས་ཤིག་ད་ནི་ཆགས་སྡང་བཟློག་ནས་མངལ་སྒོ་བཀག་པའི་གདམས་ངག་ཅིག་བསྟན་ཏོ། ཉོན་ལ་ཡིད་ལ་ཟུངས་ཤིག་དེ་ལ་མངལ་སྒོ་བཀག་ནས་རུ་ལོག་དྲན་པར་བྱ། སྙིང་རུས་དག་སྣང་དགོས་པའི་དུས་ཅིག་ཡིན། མིག་སེར་སྤངས་ནས་བླ་མ་ཡབ་ཡུམ་བསྒོམ་ཞེས་གསུངས་པ་ཡིན་པས། གོང་དུ་འདི་ ཕོ་རུ་སྐྱེས་ན་མ་ལ་ཆགས་ཤིང་ཕ་ལ་སྡང་། མོ་རུ་སྐྱེས་ན་ཕ་ལ་ཆགས་ཤིང་མ་ལ་སྡང་ནས་མིག་སེར་སྐྱེ་བའི་སྣང་བ་འོང་ངོ་། དེའི་གདམས་ངག་ཟབ་མོ་ཅི་ཡོད་དོ། ཨོ་ཡ། ད་དེའི་སྐབས་སུ་གཙོ་བོ་དུམ་བུ་དེའི་ནང་དུ་གཙོ་ཆེ་བ་རུ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ཤི་བའི་རྗེས་སུ་བར་དོ་ལ་སྐྱེས། བར་དོ་ལ་སྐྱེས་ནས་ང་རང་ཚོ་ཤི་ནས་བར་དོ་ལ་སྐྱེ་བ་དེ་ངོ་མ་འཕྲོད་པ་བྱས། ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་། ཉམ་ཐག་པའི་སྐྱེ་བ་ངན་པ་ཞེ་པོ་དེ་ནས་བླང་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ངེས་པར་དུ་བར་དོ་ངོ་འཕྲོད་པ་བྱེད་དགོས་ཀྱི་ཡོད་དུས། བར་དོ་ངོ་སྤྲོད་བྱས་ནས་ད་ལྟ་ང་རང་ཚོ་སློབ་སྦྱོང་བྱེད་པ་དེ་འོ་དེ་ཡིན་པ་རེད། འདིའི་སྐབས་སུ་གཙོ་བོ་ག་རེ་ཟེར་ན་ང་རང་ཚོ་ཤི་ནས་བར་དོ་ལ་སྐྱེ་བའི་རྟགས་གཅིག་ལ་ཡ། སོ་སོ་སྐྱེ་བ་ཨ་ནི་སྐྱེས་ནས་སོ་སོ་བར་དོ་ལ་སྐྱེས་ནས་ད་མི་ཡུལ་གྱི་སྣང་བ་དེ་འཆར། མི་རང་ཡིན། སྔར་གྱི་ད་ག་རང་ཡིན་བསམ་ནས་ཁྱིམ་ཚང་དེ་ནང་ཞེན་ཆགས་རང་བྱས་བསྡད་ཀྱི་ཡོད་རེད་བ། འདི་བསྡད་དུས་ཨ་ནི་སོ་སོ་ཤི་བའི་རྟགས་དེ་ལ་ག་རེ་བསྟན་གྱི་རེད་པས། བརྟག་དཔྱད་ག་འདྲས་བྱེད་དགོས་རེད་པས། སོ་སོ་ཤི་བ་དེ་ག་འདྲས་བྱས་ནས་ངོ་འཕྲོད་དགོས་རེད་པས་ལབ་ན། ཨ་ནི་རང་ཤི་བའི་རྟགས་གཅིག་ལ་ག་རེ་ཟེར་ན་རང་གི་བྱད་བཞིན་རྩ་བ་ཉིད་ནས་མཐོང་ཡ་ཡོད་མ་རེད། ཨ་ནི་སོ་སོའི་བར་དོ་ལ་ཡ་དེ་འདྲའི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཨོ་ད་ང་ཤི་བ་མིན་འགྲོ། ང་ནང་མི་ཡ་གཅེས་བྱེད་ཀྱི་མི་འདུག་བ། ནང་མི་དེ་ཚོ་ངའི་ཆེད་དུ་སྡུག་བསྔལ་རེ་ཞུ་བྱེད་ཀྱི་འདུག་བ། ད་ང་ཤི་བ་མིན་འགྲོ། ཡིན་གྱི་མ་རེད། ང་ཤི་ཡོད་ཀྱི་མ་རེད། ད་ད་ལྟ་ཁོ་ནས་ད་ང་ཕལ་ཆེར་ཤི་ཡ་དུས་ཚོད་སླེབས་མེད་བསམ། ང་རྒྱལ་ཤུགས་ཆེ་ཡོང་གི་ཡོད་རེད། ཡིན་དུས་ཨ་ནི་ག་རེ་ཟེར་ན་ང་རང་ཚོའི་མེ་ལོང་ནང་བལྟས་བྱས་ཤེལ་སྒོའི་ནང་བལྟས་ད། ང་རང་ཚོ་ནམ་རྒྱུན་ཡིན་ན་ཨ་ནི་གདོས་བཅས་ཀྱི་གཟུགས་དེ་མཐོང་གི་རེད་བ། ད་བར་དོའི་གནས་སྐབས་སུ་དངོས་སུ་ཤེལ་སྒོ་ལྟ་དུས་རང་གི་གཟུགས་པོ་ཅིག་མཐོང་གི་ཡོད་མ་རེད། ཤེལ་སྒོའི་ནང་ལྟ་དུས་རང་གི་གཟུགས་པོ་ཚུར་ཅིག་མཐོང་གི་ཡོད་མ་རེད། བྱས་ཙང་འོ་ད་དཔེ་བསགས་བྱས་ཕ་ཡི་སྐད་ད་ངའི་ནང་མི་ཁོ་ཚོའི་སྡུག་བསྔལ་ཞེ་པོ་ཅིག་དེ་ཨ་ནི་ལྟ་བ་ད་ཅི་དུས་ང་ཤི་ཤག་བསམ། ཡང་སྡུག་བསྔལ་ཞེ་པོ་ཅིག་གིས་དྲན་པ་འཐོར་འདུག་བྱས་ནས་འོ་བསྡད་ཀྱི་ཡོད། ད་ག་ནང་བཞིན་པས་ཡང་རང་ཤི་བའི་རྟགས་ད་དུང་རང་ཅིག་ཤི་མི་འདུག་བསམ་པའི་ཨ་ནི་བར་དོ་ལ་སླེབས་མེད་བསམ་བྱས་ད་དུང་རང་ཧ་གོ་གི་མི་འདུག་ན། ཡིད་ཆེས་ཀྱི་མི་འདུག་ན་ཨ་ནི་རང་གི་རྗེས་ལ་ལྟོས་ཤོག་ཕྱི་ལོགས་ལ་ཅིག་ཉི་མའི་ནང་ལ་ཅིག་རང་གི་གཟུགས་པོའི་གྲིབ་ནག་མཐོང་གི་འདུག་གས་ལྟོས་དང་། གྲིབ་ནག་མཐོང་གི་མ་རེད། ཨ་ནི་རང་དཔེ་དུ་བ་གོ་དེ་དང་ཐ་ལ་དེ་འདྲའི་དཀྱིལ་ལ་ཕར་ཕྱིན་ཚུར་ཕྱིན། ཨ་ནི་རང་རྐང་རྗེས་ལེན་གྱི་འདུག་གས་ལྟོས་དང་། རྐང་རྗེས་རྩ་བ་ཉིད་ནས་ལེན་གྱི་མ་རེད། འོ་དེ་དུས་རང་ཤི་བྱས་བར་དོ་ལ་སྐྱེ་བའི་རྟགས་རེད། འོ་དེ་གསུང་གི་ཡོད་རེད། ད་ད་ལྟ་དེ་འདྲའི་འཁྲུལ་མྱོང་ཡོད་ན་རྗེས་མ་ད་ག་རང་བྱེད་ཀྱི་རེད་ད། སོ་སོ་ཤི་ནས་བར་དོ་ལ་སྐྱེ་བའི་སྐབས་སུ་ཤི་ཨ་ཡོད་མ་ཡོད་བསམ་སོ་སོ་ཤི་བ་ཧ་མ་གོ་བའི་སྐབས་སུ་གོ་དེ་དེ་འདྲ་ཤོད། ཐ་ལའི་དཀྱིལ་ལ་ཕར་ཕྱིན་ཚུར་ཕྱིན་རྐང་རྗེས་ལེན་གྱི་འདུག་གས་ལྟས། ད་ག་ནང་བཞིན་ཉི་མའི་དཀྱིལ་ལ་ཕྱིན་བྱས་རང་གི་གྲིབ་ནག་རྐང་པ་བརྐྱངས་ལག་པ་བརྐྱངས་རང་གི་གྲིབ་ནག་མཐོང་གི་འདུག་གས་ལྟས། ཤེལ་སྒོ་བལྟས་རང་གི་གདོང་པ་མཐོང་གི་འདུག་གས་ལྟས། འདུག་རྣམ་ཤེས་དེ་བརྟག་དཔྱད་ཞིག་བྱེད་ཀྱི་ཡོད་ད། དེ་འདྲའི་རྩ་བ་ཉིད་ནས་མེད་པ་ཡིན་དུས་ད་དངོས་འབྲེལ་དྲང་འབྲེལ་ངས་སྔོན་མ་བར་དོ་ཐོས་གྲོལ་ནང་ལ་དེ་འདྲས་བྱེད་ཀྱི་རེད། དེ་དུས་ཁྱེད་རང་ཤི་ནས་བར་དོ་ལ་སྐྱེ་བའི་རྟགས་རེད་ཅེས་ནས་གསུང་གི། ད་ང་ད་རེས་ད་ག་རང་བྱེད་ཀྱི་འདུག་ཕ་ཡི་ད་ང་ཤི་ནས་བར་དོ་ལ་སྐྱེས་ཤག་ཡ་ད་ངས་གཏེར་མ་ལྟོས་ཤིག་ད་ངས་རིག་པ་བསྒྲིམས་བྱས་ད་རེས་བར་དོ་སྔོན་མ་ཐོས་པའི་ཐོས་གྲོལ་དེ་གས་མ་བསམ་བློ་བཏང་བྱས་ངས་སྐྱེ་བ་རྩེ་གྲ་ཅིག་ལེན་པ་བྱེད་ཀྱི་ཡིན། མདོར་ན་ངས་འགྲོ་བ་རིགས་དྲུག་གི་སྐྱེ་སྒོ་ཐམས་ཅད་བཀག་ནས་ཨ་ནི་དག་ཞིང་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡ་ཨ་ནི་སྐྱེ་བ་ཅིག་ད་ད་རེས་ང་ཡར་འགྲོ་མར་འགྲོའི་ས་མཚམས་ལ་སླེབས་ཤག་ད་ངས་གཏེར་མ་ལྟོས་ཤིག་རིག་པ་བསྒྲིམས་བསམ་ནས་འགྲོ་བ་རིགས་དྲུག་གང་རུང་གི་པའི་སྐྱེ་སྒོ་རུ་བ་མངལ་སྒོ་དེ་ག་བཀག་བྱས་རུ་ལུ་བགྱིས་པ་ཟེར་དུས་རུ་ལུ་བགྱིས་རུ་ལུ་བགྱིས་ས་ཞིག་མཐོང་། ཕ་གིར་འགྲོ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 ་བྱེད་ཀྱི་འདུག་ན་ལམ་སང་པའི་རང་གི་མོས་པ་བྱས་བསམ་བློ་བཏང་བྱས་ཚུར་ལྟག་ལོག་རྒྱག་དགོས་རེད། འོ་དེ་ཟེར་གོ་ད། རུ་ལུ་བགྱིས་ཟེར་དུས་ཚུར་ལྟག་ལོག་རྒྱབ་བྱས་ཡོང་དགོས་རེད། ཕ་གིར་ཨུ་ཚུགས་རྒྱབ་འཛུལ་འགྲོ་རྒྱུ་ཡོད་མ་རེད། ད་དེ་ནས་ག་རེ་ཟེར་ན་འགྲོ་བ་རིགས་དྲུག་ལ་ཡང་སྐྱེ་གནས་རུ་གཙོ་བོ་བྱས་ནས་སྐྱེ་བའི་གནས། སྐྱེ་བའི་སྒོ་བཞི་ཡོད་རེད། མངལ་སྐྱེས། རྫུས་སྐྱེས། ནི། སྒོང་སྐྱེས། དྲོད་གཤེར་སྐྱེས་ཟེར་ནས་སྐྱེ་གནས་བཞི། མངལ་སྐྱེས་མངལ་ནས་སྐྱེ་བ། དྲོད་སྐྱེས་དྲོད་ནས་སྐྱེ་བ། ཨ་ནི་རྫུས་སྐྱེས་ཟེར་དུས་ཕ་གིའི་རྫུས་ནས་སྐྱེ་བ། འོ་སྒོང་སྐྱེས་ཟེར་དུས་སྒོ་ང་ལས་སྐྱེ་བ། འོ་འདུག་བྱས་ནས་ཕ་གིའི་སྐྱེ་གནས་རུ་བཞི་ཡོད་རེད། ད་སྐྱེ་གནས་བཞི་པོ་གང་རུང་ཅིག་ནས་ང་རང་ཚོས་འགྲོ་བ་རིགས་དྲུག་ལ་སྐྱེ་བ་ལེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྐྱེ་གནས་བཞི་དེ་ཧ་གོ་བ་བྱས། འདིའི་ནང་ནས་ཨ་ནི་ད་ཅིག་མང་ཆེ་ཅིག་མངལ་སྐྱེས་ལ་འགྲོ་གི་ཡོད་རེད། ད་དམྱལ་བ་དང་འདུ་བ་ལ་ཨ་ནི་དེ་ཡི་དྭགས་ལ་མངལ་སྐྱེས་དང་ཨ་ནི་ད་འོ་དྲོད་སྐྱེས་གཉིས་ཆར་ཡོད་པ་རེད། དམྱལ་བ་འདུ་བ་མང་ཆེ་ཅིག་ད་རྫུས་སྐྱེས་རེད། ནི་ལྷ་ཁ་ཅིག་ཡང་རྫུས་སྐྱེས་རེད། ཤི་ང་རང་ཚོའི་ཤུགས་ཆེ་རེ་ཅིག་མངལ་སྐྱེས་ཆགས་ཀྱི་ཡོད་རེད། ད་འགྲོ་བ་རིགས་དྲུག་གང་རུང་ལ་མངལ་སྐྱེས་ཀྱི་ཨ་མདོ་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་ན་ང་རང་ཚོའི་རྣ་བ་དེ་ད་ག་རང་ཆགས་ཀྱི་རེད་ད། ཕོ་མོ་ཨ་ནི་དབང་པོ་ཟེར་ད་ཅི་ཕོ་དང་མོ་ཟེར་ལ་བུ་དང་བུ་མོ། ཨ་ནི་དེ་གཉིས་ཀྱི་དབང་པོ་ཆེན་པོ་གཅིག་པས། དབང་པོ་ཆེན་པོ་ཕོའི་དབང་པོ་གཅིག་དང་མོའི་དབང་པོ་གཅིག་གསལ་པོ་ཞེ་པོ་ཅིག་མཐོང་བ་བྱས། ཁོ་གཉིས་ཕོ་མོ་ང་རང་ཚོའི་འགྲོ་བ་རིགས་དྲུག་གང་རུང་ལ་ཡང་མངལ་སྐྱེས་ཀྱི་བར་དོའི་གནས་སྐབས་སུ་སྐྱེ་བ་ལེན་ག་འགྲོ་དུས་ཨ་ནི་ཕོ་མོ་ལུས་འབྲེལ་བྱེད་ས་དེ་འདྲ་ཅིག་ལ་སྐྱེ་བ་ལེན་ག་འགྲོ་གི་རེད། ད་ལུས་འབྲེལ་བྱེད་མཁན་དེ་མི་ཡིན་ན་ཆོག་གི་རེད། དུད་འགྲོ་ཡིན་ན་ཆོག་གི་རེད། ཨ་ནི་དམྱལ་བ་དང་ཡི་དྭགས་དེ་འདྲ་ཡོད་ནའི་ཆོག་གི་རེད། དེ་འདྲ་ཡིན་དུས་ཨ་ནི་ད་ཅིག་ལུས་འབྲེལ་བྱེད་ས་ཅིག་དེ་ཅིག་ལ་སྐྱེ་བ་ལེན་ག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཕོ་དང་མོའི་དབང་པོ་ཆེན་པོ་གཅིག་གཉིས་ཨ་ནི་ཡོད་ས་ཅིག་ལ་འགྲོ་གི་རེད། ད་དེ་འདྲ་ཡིན་དུས་དེ་ཡང་ག་རེ་ཟེར་ན་སོ་སོ་ཨ་ནི་ཕོ་ལ་ཡང་སྐྱེ་བ་ལེན་མཁན་ཡིན་པ་ཡིན་ན་སྐྱེ་བ་ཕོ་ལུས་ཐོབ་མཁན་ཡིན་པ་ཡིན་ན་ཨ་ནི་ཕོ་དེ་ཚོ་ལ་ཨ་ནི་སྡང་པོ་བྱེད་ཡ། ཨ་ནི་ཕོ་ལ་ཡང་ཕོའི་དབང་པོ་དེ་ལ་དགའ་པོ་རུ་མེད་པ་བྱེད། ཨ་ནི་སྡང་པོ་རུ་བྱེད་བྱེད། ཨ་ནི་མོའི་དབང་པོ་ལ་དགའ་པོ་ཞེ་པོ་ཆགས་དེ་ཡ། ཨ་ནི་འདི་འདྲ་ཆགས་ཀྱི་རེད། ད་སོ་སོ་མོ་ལ་ཡ་ཨ་ནི་སྐྱེ་གནས་མོ་ཅིག་ལ་ཡ་སྐྱེ་བ་ལེན་འདོད་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡང་ཅིག་གི་མོའི་དབང་པོ་དེ་ལ་ཡ་ཨ་ནི་མ་དགའ་བ་རུ་ཞེ་པོ་བྱུང་། ཨ་ནི་བི་གའི་ཅིག་གི་ཕོའི་དབང་པོ་དེ་འདྲ་ཅིག་ལ་ཡང་ཁོ་དག་སྣང་ཞེ་པོ་ཅིག་དགའ་ཞེན་ཞེ་པོ་ཅིག་སླེབས། འོ་དེ་འདྲའི་གི་སྣང་བ་ཅིག་ཤར་གི་རེད། འོ་དེ་གསུངས་པ་ཡིན་པས། དེ་ང་རང་ཚོའི་བར་དོ་གཅིག་པོ་མིན་པ་བྱས་འཇིག་རྟེན་མི་ཡུལ་སྒང་ལ་སླེབས་པའི་སྐབས་སུ་འགྲོ་བ་རིགས་དྲུག་གང་རུང་ལ་ཡང་སེམས་ཅན་སྐྱེ་བ་ལེན་པ་ཐམས་ཅད་ལ་ཡང་དག་སྣང་དེ་འདྲ་ཞིག་མངོན་གསལ་དོད་ལོས་ཀྱི་མ་གཏོགས་ཡོད་གསུང་གི་ཡོད་རེད། ང་རང་ཚོ་དཔེར་ན་མི་ལྟ་བུར་ཆ་བཞག་པ་ཡིན་ན་དེའི་སྣང་བ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཚེ་རབས་མང་པོའི་སྔོན་མའི་བག་ཆགས་ཀྱི་དབང་གིས་ད་ཕོ་ཡིན་བུ་ཡིན་པ་ཡིན་ན། ད་མི་ག་འདྲས་བྱས་ནས་ལས་ད་བུ་ཡིན་པ་ཡིན་ན་ཨ་ནི་རང་གི་རིགས་མཐུན་པའི་བུ་གཞན་པ་ལ་ཡང་དགའ་བོ་ཞེ་དྲག་ཡོད་མ་རེད་ཟེར་གྱི་ཡོད་རེད། ད་ང་རང་ཚོས་བསམ་བློ་བཏང་དེ་འདྲས་རེད་དོ་རེད་མི་འདུག་བརྟག་དཔྱད་ཅིག་བྱེད་ཤོག་ཨ། བུ་ཡིན་པའི་གཞུག་གུ་ཨ་ནི་རང་གི་དགའ་ས་གཙོ་བོ་དེ་ག་རེ་ཟེར་ན་བུ་མོ་དེ་ཚོ་དགའ་བོ་ཡོང་གི་རེད། བུ་ཡིན་ན་རང་དང་རིགས་མཐུན་པའི་བུ་ཨ་ནི་སྐྱེས་པ་གཞན་པའི་དེ་ཚོ་ཡང་ཕོ་གཞན་པའི་དེ་ཚོ་ཁོ་དགའ་བོ་ཞེ་དྲག་ཡོང་གི་མ་རེད། ད་དུང་དེ་ལས་ལྡོག་སྟེ་ཨ་ནི་ཕྲག་དོག་སླེབས་ཡ། ང་རྒྱལ་སླེབས་ཡ། དུ་ཡིན་ན་ཁ་ཅིག་ཐུག་པ་དང་རྒྱམ་རེ་ཤོར་ཡ། དེ་འདྲས་བྱུང་གི་རེད། དེ་འདྲས་ཡིན་དུས་བུ་ཡིན་ན་ཨ་ནི་མང་ཆེ་བ་ཞིག་ད་བུ་མོ་ལ་ཡང་དགའ་བོ་ཡོང་གི་རེད། འོ་དེ་ཚེ་སྔོན་མའི་བག་ཆགས་ཀྱི་དབང་གིས་རེད་གསུངས་པ་རེད། ད་བུ་མོ་ཡིན་པ་ཡིན་ན་ད་བུ་མོ་ནང་ཚོགས་ཕར་ཚུར་ཐུག་པ་ཡིན་ན་ཨ་ནི་རྣམ་པ་ཡག་པོ་དང་གཟུགས་བྱད་ཡག་པོ་ཨ་ནི་གཅིག་གི་ཁམས་ཤིང་དང་པོ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་བུ་མོ་ནང་ཚོགས་ཕར་ཚུར་ཨ་ནི་ཕྲག་དོག་སྐྱེ་གི་རེད། ག་ཚད་ཀྱི་བུ་མོ་ཕ་གི་ག་ཚད་ཀྱི་སོ་སོ་ལས་རྣམ་པ་ཡག་ག་དང་སྙིང་རྗེ་ཡོད་པ་ཡིན་ན་དེ་ཚིག་གི་བས་ཨ་ནི་ཕྲག་དོག་ཆེ་རུ་ཆེ་རུ་ཕྱིན། ཨ་ནི་ཞེ་སྡང་ཆེ་རུ་ཆེ་རུ་འགྲོ་གི་རེད། དགའ་རྒྱུ་ཕར་བཞག་བྱས། ད་དེ་འདྲ་ཡིན་དུས་བུ་མོ་ཅིག་ཡིན་ན་ཨ་ནི་འོ་ཅིག་གི་ཕ་ནང་དེ་འོ་བུ་ཅིག་ལ་ཡང་དགའ་བོ་ཡོང་གི་རེད། བུ་མོ་ཡིན་ཕྱིན་ཆད་ལ་ཨ་ནི་བུ་ལ་ཡང་དགའ་བོ་ཡོང་གི་རེད་ཟེར་གོ་རེད། བུ་མོ་དེ་ཚོ་ཨ་ནི་བུ་མོ་ནང་ཚགས་ལ་དགའ་བོ་ཡོང་གི་མ་རེད། ཨ་ནི་བུ་དེ་ཚོ་ཡང་ཕར་དགའ་བོ་རེ་ཆགས་ཀྱི་རེད། འདི་ཚེ་སྔོན་མའི་བག་ཆགས་ཀྱི་དབང་གིས་རེད། ད་རེས་མོ་སྡུག་དྲགས་པའི་རྐྱེན་གྱིས་མ་རེད། ཨ་ནི་བུ་དེ་ཚོ་ཡང་བུ་མོ་དགའ་བོ་ཞེ་པོ་བྱས་ཏེ་བུ་དེ་ཁོ་འདོད་ཆགས་ཆེ་དྲགས་པའི་དབང་གིས་མ་རེད། ཚེ་སྔ་མའི་བག་ཆགས་ཀྱི་དབང་གིས་ཡིན་གསུངས་པ་རེད། ད་དེ་དཔེ་ཆའི་ནང་ལ་ཡང་དེ་འདྲས་གསུངས་པ་རེད། དེ་ལས་དོན་ངོ་མའི་ཐོག་དེ་འདྲས་རེད་འདུག་རེད་མི་འདུག་ང་རང་ཚོ་རང་རང་སོ་སོས་བརྟག་དཔྱད་བྱེད་རྒྱུ་རེད་ད། འོ་དེ་ཡིན་པ་རེད། ཨ་ནི་འདི་ག་རེ་ཟེར་ན་ང་རང་ཚོའི་འགྲོ་བ་མི་ཙམ་དཔེ་མཚོན་རེད་མ་གཏོགས་དུད་འགྲོ་ལས་ད་ག་རང་ཡོད་རེད། དུད་འགྲོ་ཨ་སྡུག་ཁྱི། ད་དུད་འགྲོའི་ནང་ལོགས་ནས་ད་ཅིག་ཁྱི་ལྟ་བུ་ཡིན་པ་ཡིན་ན་ཡང་ཁྱི་ཟེར་མཁན་དེ་སྤྱིར་བཏང་ཁོ་དུད་འགྲོ་གླེན་པ་ཅིག་རེད་བ། དེའི་ནང་ལོགས་ནས་མིས་སྤྱིར་བཏང་ཁྱི་ནང་བཞིན་ཟེར་དུས་སྡུག་པོ་ཅིག་ལ་བརྩི་གི་ཡོད་རེད་བ། ཁྱི་ལ་ཡིན་ནའི་ད་ག་རེད། ཁྱི་ཕོ་དང་ཕོ་ཐུག་པ་ཡིན་ན་འོ་ད་ལམ་སང་འཛིང་ཤ་ལོས་ཡ་ཁྲིག་ཁྲིག་ཅིག་རེད། ཨ་ནི་ཁྱི་ཕོ་གཅིག་ལ་ཡ་ཨ་ནི་ཁྱི་མོ་ཞིག་ཐུག་པ་ཡིན་ན་ཨ་ནི་རྒྱམ་རེ་རྩ་བ་ཉིད་ནས་ཤོར་གི་མ་རེད། དེ་རྒྱུ་མཚན་ག་རེ། ཁྱི་ཕོ་དེ་ཁོ་ཤུགས་ཆེ་ཡོད་རེད། ཁོ་བློ་སྟོབས་ཆེ་ཡོད་རེད། དབང་ཆེ་བ་ཡོད་རེད། ཡིན་ན་ཡང་ཁྱི་མོ་དེ་ཡ་རྒྱམ་རེ་མི་རྒྱབ་བྱས་ཁོ་དགའ་པོ་ཞེ་པོ་བྱས་ལམ་སང་དྲི་མ་རུ་ཆུ་སྣུམ་པའི་འདྲིས་པོ་ཞེ་པོ་བྱས་བྱས་འགྲོ་དེ་ཡ་འདྲིས་དེ་ཡ་འདི་བྱུང་གི་ཡོད་རེད། ཁྱི་མོ་ཡིན་ནའི་ད་ག་རེད། ཁྱི་མོ་དང་མོ་ཐུག་སོང་ན་ལམ་སང་རྒྱམ་རེ་རྒྱག་གི་རེད། འཛིང་ཤ་ཁོ་བཏང་གི་རེད། འོ་དེ་འདྲ་ཡིན་དུས་ཡང་ཁྱི་མོ་ཡིན་པ་ཡིན་ན་ཡང་ཁྱི་ཕོ་ཞིག་ཐུག་སོང་ན་ རྒྱབ་འདྲེ་ཁྱོན་ནས་ཤོར་གི་ཡོད་མ་རེད་ཡ། དགའ་པོ་ཞེ་པོ་བྱས་འཆམ་པོ་ཞེ་པོ་བྱས་བསྡད་ཀྱི་ཡོད་རེད། ལམ་སང་སྔོན་མ་ནས་ངོ་ཤེས་པ་དེ་ནས་ཚུར་ཐུག་པའི་བཟོ་བྱས་འགྲིག་པོ་ཞེ་པོ་བྱས། འོ་དེ་འདྲ་ཡིན་དུས་དུད་འགྲོ་ཡིན་ན་ལས་ཕོ་ཡིན་ན་ཨ་ནི་མོ་ལ་དགའ་བོ་ཡོད་རེད། མོ་ཡིན་ན་ཕོ་ལ་དགའ་བོ་ཡོད་རེད། འོ་དེ་འཇིག་རྟེན་གྱི་ཨ་ནི་ད་འགྲོ་ལུགས་དང་མཐུན་པ་ཅིག་ཡིན་པ་རེད། མི་ཡིན་ན་རུང་དུད་འགྲོ་ཡིན་ན་རུང་དེ་སྡུག་པོ་གང་ཡང་མ་རེད། འཇིག་རྟེན་གྱི་འགྲོ་སྟངས་དང་མཐུན་པ་ཟེར་དུས་འཇིག་རྟེན་གྱི་འགྲོ་སྟངས་དང་མཐུན་པ་ཟེར་ཡ་དེ་འཇིག་རྟེན་གྱི་འགྲོ་སྟངས་ཟེར་ཡ་དེ་ལས་འབྲས་དང་མཐུན་པ་ཟེར་གྱི་ཡོད་རེད། ཁོ་རེ་ཚེ་སྔོན་མའི་བག་ཆགས་དེ་འདྲས་དང་མཐུན་པ་གོམས་འདྲིས་ཆེ་བའི་དབང་གིས་རེད། ད་དེ་ཐབས་ཤེས་ཡོད་མ་རེད་ཟེར་གྱི་ཡོད་རེད། ད་དེ་དཔེ་ཆའི་ནང་དེ་འདྲས་གསུངས་བཞག་ཡིན་ན་ཡང་དོན་ངོ་མའི་ཐོག་དེ་འདྲས་ཡིན་མིན་ང་རང་ཚོས་ངེས་པར་དུ་བརྟག་དཔྱད་བྱེད་དགོས་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་བར་དོའི་གནས་སྐབས་སུ་ད་འགྲོ་བ་རིགས་དྲུག་གང་རུང་ལ་ཡང་ད་ཁྱེད་རང་སྐྱེ་བ་རྦད་ལེན་རན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཕོ་མོ་གཉིས་ཨ་ནི་འཁྲིག་པ་སྤྱད་པའི་བར་ལ་ཡང་ཤོར། ཕོ་མོ་གཉིས་འཁྲིག་པ་སྤྱད་པའི་སྐབས་སུ་སོ་སོ་ཡིན་ན་དགའ་པོ་ཞེ་པོ་བྱུང་། ཁོ་གཉིས་འཁྲིག་པ་སྤྱད་པའི་སྐབས་སུ་གལ་སྲིད་མི་ཡིན་པ་ཡིན་ན་མི་དེ་གཉིས་འཁྲིག་པ་སྤྱད་པའི་སྐབས་སུ་བར་དོའི་རྣམ་ཤེས་དེ་འོ་དེ་ཞུགས། ཕ་ཡི་ཁམས་དཀར་པོ་དང་མ་ཡི་ཨ་ནི་ཁམས་དམར་པོ་དེ་གཉིས་ཚུར་འདྲེས། ཁམས་དཀར་པོ་དང་དམར་པོ་འདྲེས་ཡོང་དུས་དེའི་དཀྱིལ་དེ་ཡང་བར་དོའི་རྣམ་ཤེས་དེ་ཞུགས། ཁམས་དཀར་པོ་དང་དམར་པོ་གཉིས་ཚུར་འདྲེས། དེའི་དཀྱིལ་ལ་བར་དོའི་རྣམ་ཤེས་དེ་ཞུགས་བྱས་མངལ་གྱི་ལམ་ཟེར་ཆོག་རེད། བུ་སྣོད་ནང་ལོགས་ཁ་དེ་མངལ་གྱི་ལམ། མངལ་གྱི་ལམ་དེ་ལ་ཉི་མ་གཉིས་ནས་གསུམ་བར་འདུག་བསྡད་ཀྱི་རེད། འདུག་བསྡད་ཁོང་ཚོ་ཁམས་དང་མོས་པ་འབུ་ཕྲ་དེ་གས་ཚང་མ་ལ་མཐུན་སོང་ན་མངལ་གྱི་ནང་ལོགས་ལ་ཡར་ཞུགས་བྱས་གཞི་ནས་སྤུ་གུ་འཁོར་བ་རེད། ཨ་ནི་ཁྱེད་རང་འགྲོ་བ་རིགས་དྲུག་གང་རུང་ཅིག་ལ་མངལ་ལ་ཡར་ཞུགས་པ་རེད། ད་ད་ནས་བཟུང་ཅིག་ཨ་ནི་ད་གིན་ལབ་སོང་བ། ནར་ནར་ནུར་ནུར། ལྟར་ལྟར་འཕྲད་འགྱུར་བ་ཡན་ལག་འགྱུར་བ། མངལ་གྱི་གནས་སྐབས་ལྔ་ཟེར་དེ་ཆགས་པ་རེད། ད་དེ་ནས་ནར་ནར་རེད་ཟེར་དུས། མ་ཡི་ཨ་ནི་ཟླ་མཚན་དང་ཕ་ཡི་ཨ་ནི་ཐིག་ལེ་ཁམས་དཀར་པོ་ཅིག་ཡོད་ར། ཁོ་གཉིས་གཉིས་བསྡོམས་དེ་དཀྱིལ་དེ་སོ་སོའི་རྣམ་ཤེས་དེ་ཞུགས། མངལ་ལ་ཡར་ཞུགས། ཞུགས་ཚར་དུས་ཨ་ནི་ཅིག་སྣབས་དུག་གི་བཟོ་ཅིག་ཡོད་རེད། ནར་ནར་རེ་ཞིག་འོ་དེ་སུ་རང་གི་ལུས་ཆགས་བསྡད་པ་རེད་ད། ད་ཧོབ་ཏེ་བལྟས་ན་ང་རང་ཚོའི་མ་ཅིག་འཕྲུལ་ཆས་ཀྱིས་བལྟས་ན་སྣབས་དུག་བཟོ་ཅིག་ལས་ཡོད་མ་རེད། དེ་ལས་ཡིན་ན་ཡང་ད་དེ་ནང་ལ་ཡང་བར་དོའི་རྣམ་ཤེས་སླེབས་ཚར་བ་རེད། དེ་ཁོ་རའི་གཟུགས་ཅིག་ཆགས་ཚར་བ་རེད། ད་རིམ་བཞིན་ཁོ་སྐྱོན་མ་ཤོར་ན་ཆེ་རུ་ཆེ་རུ་ཆེ་རུ་ཕྱིན་མི་ངོ་མ་ཅིག་ཆགས་ཡོང་གི་ཡོད་རེད། ད་དུད་འགྲོ་ཁྱི་ལྟ་བུ་ཡིན་ནའི་ད་ག་རང་རེད། ཨ་ནི་ཁོ་འདུག་སེ་བྱས་ཁྱི་ཕོ་དང་མོ་འཁྲིག་པ་བྱས། དེའི་བར་ལ་རྣམ་ཤེས་ཞུགས། འདུག་སེ་ཁྱི་ལ་ཨ་ནི་འོ་ཅིག་ཁྱི་ཕྲུག་འདུག་སེ་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ད་ཁྱི་ཕོ་དང་མོ་གཉིས་འཁྲིག་པ་སྤྱད་བྱས་ཁྱི་ཕོ་དང་མོའི་དབང་པོ་དེ་འདྲ་ཚུར་མཐོང་བྱས་རང་དེའི་བར་ལ་ཡ་ཙིག་ཙིག་བྱེད་ཀྱི་འདུག་ན། ཨ་ནི་དེ་ཕྱིན་པ་ཡིན་ན་རང་ཁྱིའི་ལུས་ལེན་རྒྱུ་ཡིན་པ་དེ་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་དེ་འགྲོ་རྒྱུ་ཡོད་མ་རེད། ད་རང་དབང་མེད་པ་ཅིག་ཤོར་འགྲོ་གི་འདུག་ན། ཐབས་ཤེས་ཡག་ཤོས་ག་རེ་སོང་ན་ཨ་ནི་རྦད་དེ་ཕར་ཡི་དམ་ལ་སྒོམ་བྱས། ཁྱི་དང་ཁྱི་ཕོ་དང་མོ། མི་ཡིན་ནའི་ད་ག་རང་ཕོ་དང་མོ་ཁོ་གཉིས་ལུས་འབྲེལ་ཞེ་པོ་བྱས་ཆགས་པ་བྱས་བསྡད་དུས་རང་དེ་ཤོར་འགྲོ་གི་འདུག་ན། ཨ་ནི་གཅིག་པའི་ཕ་དེ་པའི་ཡི་དམ་ཕ་ལ་བསམ་བློ་བཏང་། མ་དེ་ཡི་དམ་མ་ལ་བསམ་བློ་བཏང་བྱས་ཨ་ནི་ལྷ་ཡབ་དང་ཡུམ་ཟེར་བ་འོ་འདུག་ལྷ་ཡབ་དང་ཡུམ་ཡིན་བསམ། ཡབ་ཡུམ་གཉིས་ཡིན་བསམ་བྱས། ཨ་ནི་གཅིག་གིས་དེ་འདྲས་ཕར་རང་གི་ཡི་དམ་ཨ་ནི་ཡབ་ཡུམ་ལ་བསམ་བློ་བཏང་སྒོམ་བསྡད་བྱས་བསྡད་པ་ཡིན་ན་དེ་ཉིད། ཨ་ནི་རྦད་དེ་དེ་ཉིད་ཀྱི་རྦད་དེ་མ་བྲལ་བ་ཤོག་བསམ་འདུག་སྒོམ་བརྒྱབ་པ་ཡིན་ན་ཨ་ནི་ཡང་ད་གིན་གྱི་འགྲོ་བ་རིགས་དྲུག་གང་རུང་སྐྱེ་ཡ་གཅིག་མ་རེད། འོ་འདུག་བྱས་ནས་འདི་ག་རེ་ཟེར་ན་འགྲོ་བ་རིགས་དྲུག་གང་རུང་གི་མངལ་སྒོ་བཀག་པའི་ཐབས། རྣམ་པ་ལྔ་བཤད་སོང་བ་དེའི་ནང་ལོགས་ནས་འོ་ཐབས་གཙོ་བོ་གཅིག་འོ་དེ་ཆགས་ཡོད་རེད། མངལ་གྱི་སྒོ་བཀག་པ་ཟེར་བ། འོ་དེ་སོ་སོ་ཕ་གིར་མ་འགྲོ་བ་བྱེད་དགོས་ཀྱི་ཡོད་ཙང་དེ་སོ་སོ་སེམས་ལ་རང་དབང་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལྟར་ཡང་ད་སོ་སོ་སྐྱེ་གནས་སྡུག་པ་ག་འདྲའི་ཅིག་ལ་ཡ་ལས་ཀ་ཨང་གི་དེད་བྱས་ཕ་གིར་ཤོར་འགྲོ་གི་འདུག་ན། ཨ་ནི་སོ་སོས་གང་མཐོང་པ་དེ་རང་གི་པའི་ཡི་དམ་ཡིན་བསམ། ཡི་དམ་ཐུགས་རྗེ་ཆེན་པོ་ད་ག་རང་ཕར་ཁྲ་ལེམ་པའི་ཨ་ནི་གསལ་བཏབ་བྱས་སྒོམ་བསྡད་པ་ཡིན་ན། ཨ་ནི་འགྲོ་བ་རིགས་དྲུག་གང་རུང་ལ་ཡང་རྩ་བ་ཉིད་ནས་སྐྱེ་གི་མ་རེད། ཁྱེད་རང་ལ་པའི་ཨ་ནི་དག་ཞིང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལ་ཐེ་ཚོམ་ཡོད་མ་རེད། ད་འདི་ད་རེས་པའི་གནད་དོན་ཆེན་པོ་གནད་ཟབ་པོ་འགག་རྩ་ལ་ཡང་སླེབས་ཀྱི་ཡོད་རེད། ཡར་འགྲོ་མར་འགྲོའི་ས་མཚམས་ལ་ཡང་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་པའི་རྩེ་གཅིག་ཏུ་རིག་པ་བསྒྲིམས་ནས་གསོལ་བ་སྨོན་ལམ་བཏབ་བྱས་པ་དད་གུས་པ་ཆེན་པོའི་ངང་ནས་དེ་ལྟར་སྒོམ་དགོས་རེད། འོ་དེ་ཡིན་པ་རེད། འོ་ལགས་སོ། ད་དུང་ང་རང་ཚོས་ད་ཞུ་མཚམས་ད་ག་བཞག་གི་ཡིན། ད་དེའི་ནང་ལ་ཡང་གཙོ་བོ་ག་རེ་ཟེར་ན་ང་ཚོ་མ་ད་ལུང་གི་བཟོ་ཅིག་མ་གཏོགས་ཞེ་དྲག་ཡོང་གི་མི་འདུག་བ། དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་གཙོ་བོ་མ་ལུང་གནང་བའི་བཟོ་ཅིག་ཡིན། ང་རང་ཚོ་ཚང་མ་ལོག་གི་པའི་ལུང་འདི་ཞུ་གི་ཡོད་བསམ་ས་རེད། གཙོ་བོ་ལུང་འདི་བར་དོ་ཐོས་གྲོལ་ཆེན་མོའི་ལུང་འདི་ད་དེ་རིང་ནས་བྱས་པ་ཅིག་ང་ལ་ཡང་ལུང་ཐོབ་སོང་བསམ་ས་དེ་འདྲ་ཅིག་གི་ཨ་ནི་མོས་པ་དེ་ཡག་པོ་ཞིག་གནང་རོགས་གནང་། གཙོ་བོ་གང་ལ་མོས་པ་གཙོ་ཆེ་བ་དེ་ཡི་སྟེང་དུ་ཐུགས་ཀ་ཞུགས་གསུངས་པ་རེད་བ། འོ་ད་ག་ནང་བཞིན་པའི་བླ་མའི་བྱིན་རླབས་ཆེ་དང་མ་ཆེ་ཟེར་བ་དེ་དངོས་ལ་མ་ཡིན་རང་ལ་རག་ལས་པ་ཡིན་གསུངས་རེད་བ། དེ་འདྲ་ཡིན་དུས་ཨ་ནི་ལུང་ཐོབ་ཐུབ་མ་ཐོབ། བྱིན་རླབས་འཇུག་ཐུབ་མ་འཇུག་གཙོ་བོ་སོ་སོའི་ཨ་ནི་སེམས་ལ་ཡང་རག་ལས་པ་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོའི་དད་པ་དག་སྣང་ཡག་པོ་ཅིག་གི་ཐོག་ནས་ཨ་ནི་མར་ལན་ག་ཚད་མར་གསན་ཐུབ་ཐུབ་གསན་བཞག་རོགས་གྱིས། འོ་དེ་ཞུ་བསྡད་ཡོད། ད་དེ་ན་ང་རང་ཚོ་ལུང་ཟེར་ཨ་ནི་སྙན་པོ་རང་ཡོད་མ་རེད་བ། ལུང་ཟེར་དུས་དེ་ནི་མར་གཙོ་བོ་མར་ཀློག་བྱས་བཞག་བཞག་རྒྱུ་རེད། འདི་ཚིག་འདི་མཁྲེགས་པོ་བྱས་བརྡ་རྙིང་པ་ཞེ་པོ་ཅིག་ཡོད་དུས་ཡག་པོ་ཅིག་ཀློག་ཤེས་ཀྱི་མི་འདུག་ཡིན་ན་ཡང་ང་རང་གིས་ད་ཕ་གིའི་ཀློག་ཡག་གི་འཇོན་ཐང་ཙམ་ཅིག་ཡང་མེད་པ་ཡིན་དུས་དོན་གྱི་གནད་འགག་ལ་འགྲེལ་བཤད་རྒྱག་ཡག་གི་ཨ་ནི་སྤོབས་པ་གཏན་ནས་བྲལ་བ་རེད། ཡིན་ན་ཡང་ང་རང་ཚོས་ཅིག་ལྷག་བསམ་དག་པའི་ཀུན་སློང་རྣམ་པར་དག་པའི་ཨ་ནི་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་ཨ་ནི་ང་རང་ཚོའི་ལས་དང་པོ་བ་རྣམས་ལ་གང་ཐུབ་ཅི་ཐུབ་ཀྱིས་ཨེ་ཕན་བསམ་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ཞུ་སྙིང་ཐེབས་ཆག་ཅིག་རེད། དེ་ལས་ཡིན་ན་ཡང་ང་རང་ཚོས་གང་ཞུ་རྒྱུའི་ཆོས་འདི་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཟབ་ཆོས་ཕུལ་དུ་བྱུང་བ་ཞིག་ཡིན་དུས་དེ་ལ་ཡང་དད་པ་མོས་གུས་རྩེ་གཅིག་ཏུ་བཞག་ནས་ཨ་ནི་གཅིག་གིས་ཡག་པོ་ཞིག་གསན་རོགས་ཞིག་དང་ཨ་ནི་ཐུགས་སྨོན་རྒྱ་ཆེན་པོ་གནང་རོགས་བྱས་ནས་དྲན་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ།